ཁ་སང་དྲུག་གང་ཟག་གི་ཆེ་ཆུང་ཚང་དེ་ངས་འབྱོར་ད། ང་དྲི་བ་གཏོང་ཡ་ཅིག་ཡོད་པ་ངས་ནི་འདྲ་མི་འདུག་ཟེར་ལབ་དགོས། མ་རེད་མ་རེད་མ་རེད། ཁྱེད་ཚོ་ཚོ་བའི་ཡིག་ཆ་ཁྱོད་ཁས་ལེན་གི་རུ་ལེན་གི་མེད། ལོ་པོ་ཡིན་གཉིས་ཀྱི་ལེན་ན་ཁས་ལེན་གི་མ་རེད། ངས་དྲང་པོ་ ཁྱོད་རུ་ཁས་ལེན་གི་རུ་ལེན་གི་མེད། ཨ་ནི་ཁྱོད་རུ་ག་འདྲ་ཞིག་བཞག་གི་ཡིན་ལབ་ད། ང་ག་འདྲ་བཞག་གི་ང་རུ་ང་ལ་སྐད་ཆ་དྲིས་ན་རེད་མ་གཏོགས་ལོ་པོ་ཡིན་གཉིས་སྐད་ཆ་དྲིས་མི་འདུག་ད་དེ་ལས་ཞིབ་པ་བཞག་དགོས་ཡིན་ལབ། ངས་ནི་ང་རུ་བསམ་བློ་གཏོང་བཞག་རེད་མ་གཏོགས། རྒན། རྒན། ང་ཚོ་གི་སློབ་དཔོན་དབྱིག་གཉེན་འགྲིག་འདུག་ལབ་མེད་ད། ངས་ཅེས་བཤད་བཞག་ངས་ཅེས་བཤད་བཞག་ཁོས་ག་རེ་བཤད་ཟེར་དེ། དེ་འཕྲོ་ཅི་རེད། དེ་ཀ་མ་འཕྲོ་ཅི་རེད། སློབ་དཔོན་དབྱིག་གཉེན་གྱིས་བཤད་འདུག་ལབ་ཡོད་རེད་མ་གཏོགས་སློབ་དཔོན་བཤེས་གཉེན་ལབ་རྒྱུ་དེ་འགྲིག་རེད་ལབ་མེད། སློབ་དཔོན་བཤེས་གཉེན་གྱིས་ཐིག་ཤིང་བརྒྱབ་ནས་ཚད་འཇལ་རེད་ལབ་མེད། ཡིན་ན་ང་ཚོ་བར་ཙམ་ཅིག་བཤད་རེད་ལབ་ན་ད་རྒན་ལགས་ཉན་ད། ཅི་འགྲིག་འདུག་ཟེར་ལབ་རོགས། འགྲིག་འདུག་ལབ་མེད། འགྲིག་འདུག་ལབ་མེད་ད། ཨོ། བཞག་ཡོད་རེད་ལ་འགྲིག་མི་འགྲིག་ཟེར་ང་ཚོ་ འགྲིག་འདུག་ལབ་མེད་ད། ཚད་འཇལ་ག་འདྲས་འཇལ་ཡོད་མེད་ཧ་གོ་མེད་ལ་འགྲིག་ཡོད་མེད་ཧ་གོ་མེད་ད། ག་རེ་ཡིན་མིན་ལ་མ་ལྟོས་པའི་གང་ལྟར་མ་ལྟར་སློབ་དཔོན་དབྱིག་གཉེན་ཁོ་རང་གིས་ག་འདྲས་ཧ་གོ་མིན་ལ་མ་ལྟོས་ཧ་གོ་གི་ཡོད་ན་རེད། དེ་ག་ལ་ཡིན་ན་ག་རེ་ཡིན་མིན་ན་དེ་ང་ཚོ་མ་ཤེས་པ་བྱས། ཡིན་ན་ཁོ་རང་ཆེ་ཆུང་གི་ཚད་ཅིག་བཞག་ཡོད་རེད་ད། ཆེ་ཆུང་གི་ཚད་ཅིག་བཞག་ཡོད་རེད། འོ་མཛོད་ནང་ཆེ་ཆུང་ཚད། འདི་གི་ཆེ་བྱས་ཙང་ལ་ཡོད། བྱས་ཙང་ལ་ཡོད། བྱས་ཙང་ལ་ཡོད། འདི་གི་ ཁྱེད་ཚོ་ནི་ཆོས་ཚིག་གི་མ་ཚད་འཇལ་ནི། ཨ་ནི་ཐག་ཉེ་བོ་ཞོག་གི་སླེབས་ཡོད། དེ་ཁ་ཅིག་ཅིག་ལས་རེད་ལར་ད། མེད་མེད། ཁྱོད་རང་ཚོ་ཐག་ཉེ་མོ་ཨ་ནི་བློ་ལ་འཁོར་དེ་མ་གཏོགས་ཐག་ཉེ་མོ་སླེབས་ཡོད་མ་རེད། མ་གཏོགས་ཐག་ཉེ་མོ་སླེབས་ཡོད་དེ་ཁ་ཅིག་ཅིག་འོ་རོ། དེ་ཁ་ཅིག་ནི་ནས་འགྲོ་དེ་དེ་མ་གཏོགས་ཡོད་མ་རེད། དངོས་གནས་སླེབས་ཡོད་མ་རེད། ཁྱོད་རང་ཚོ་གི་དེ་ནས་མི་ཤེས་ཟིག་གཟུགས་ཀྱི་སྤྱི་གཟུགས་རེད་ལ། སྤྱི་གཟུགས་ནི་པ་རུ་རེད་དོ། པ་རུ་གཟུགས་རེད། ཐག་ཉེ་མོ་སླེབས་ཨ་ནི་གཟུགས་ཟེར་དུས་ཁྱོད་རང་གཟུགས་ཟེར་དུས་ག་རེ་བྱ་གི་དྲང་པོ་བཤད་ན། གཟུགས་ཟེར་དུས་ག་རེ་བྱ་ཡོད། ནོར་མེད་སྐད་ཆ་མེད། གཟུགས་ཟེར་དུས་ཨ་ནི་གཟུགས་ཟེར་དུས་ག་རེ་བསམ་དགོས། གཟུགས་ལ་རེ་བསམ་པ་ལ། གཉིས་ཡོད་རེད་ད། གཉིས་སྐད་ཆ། གཟུགས་ཅན་གྱི་དངོས་པོ། གཟུགས་ཅན་མ་རེད་མ་རེད་མ་རེད། གཟུགས་ཟེར་དུས་ག་རེ་བསམ་དགོས། ནུས་པ་དེ་ཚོ་གཟུགས་རེད། གཟུགས་མ་རེད། གཟུགས་རེད། ནུས་པ་ནུས་པ། རེད། གཟུགས་རེད། འདི་མི་འདི་རྒྱུ་མ་རེད། རེད་རེད། ག་བ་མ་རེད། ཚན་རིག་ནང་འདི་མིན་འདི་གི་ལན་འདི་ཡོད་མ་རེད་ད་བས། ཚན་རིག་ནང་ལོགས་ལ། མེད་མེད། ཚན་རིག་ནང་ལོགས་ལ། ཚན་རིག་སྐད་ཆ་མེད་ཟེར་བ་ངས་འདི་ལྟ་རུ་བ། ང་འདི་ག་ན་ཡིན། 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 དེ་ན་རུ་བ་དེ་ནི་གཟུགས་ཟེར་དུས་ག་རེ་གོ། གཟུགས་ལབ་དུས་ཙམ་པ་ལ་ཨ་ནི་ང་ཚོའི་གི་ཨ་ནི་མཐོང་ཡ་ཡོད་བ། ཐོས་ཡ་ཡོད་བ། ཚོར་ཡ་ཡོད་བ། ཁྱོད་རང་གཟུགས་རེད་བས། ཁྱོད་རང་གཟུགས་རེད། སྐར་མ་གཟུགས་རེད་བས། རེད། ཡེས། སྐར་མ་གཟུགས་རེད་བས། ང་གཟུགས་རེད་བས། ང་ཟེར་གྱི་འདུག་ང་། ང་དེ་ནི་ང་འདི་ཟེར་གྱི་སྐར་མ་ཟེར་གྱི་འདུག་ཁྱོད་འདི་ཚོ་སྐར་མ་མ་རེད་བ། ཨ་ནི་སྐར་མ་ཟེར་དུས་ག་རེ་བཞག་གི་ཁྱོད། སྐར་མ་ཟེར་ཡ་དེ་ག་རེ་ལབ་དགོས། ཨ་ནི་དེ་སྐར་མ་ཟེར་ཡ་དེ་ལ་ས་ཞིག་འདུག་ལ་ས་ག་རེ། ལ་ས་ག་རེ་རེད་ཟེར། འདི་སྐར་མ་རེད། མགོ་ནས་རྐང་པ་བར་དུ་རེད། མགོ་ནས་སྐར་མ་རེད། རེད་ཡང་། ཤེས་ཟེར་ཏེ། འདི་སྐར་མ་ག་ཆགས་འགྲོ་གི། འདི་སྐར་མ་རེད། འདི་དེ་ཡིན་ན། འདི་སྐར་མ་ནང་འདིར་ལྟ་བར་མི་འདིར་ང་གཞན་པ་དེ་སུར་ལྟ་ཡིན་པས། བ་འཇོག་མགོ་ནས་ནས་བྱུང་བ་དེ་ཚང་མ་བ་འཇོག་རེད་ཟེར་བཞག་ན་ཆོག་གི། དེ་ཡིན། དེ་ཡིན་པ་དེ་མ་ཡིན་པ་ཁོང་ཚོ་དཀའ་ལས་ཁག་པོ་བྱུང་རེད་དོ། དཀའ་ལས་ཁག་པོ་ཅི་ཁག་པོ་མི་འདུག་རྒན་ལགས། རྒན་ལགས་དཀའ་ལས་ཁག་པོ་ཚོ་རེད་ཟེར། རྒན་ལགས། དེ་ནི་དེ་ནི་སྦྱང་ས་ད་དུང་དཀའ་ལས་ཁག་ཡིན་པ་མི་འདུག